དཔེ་བཤད་ཤེས་ཡོད། ངས་ལྟ་འོང་དུས་གཏམ་དཔེ་རེ་རེ་ལ་ལྟ་འོང་དུས་ངོ་མ་ཧ་ལས་པ་རེད། ཁ་སང་ཁ་ཤས་ངས་ང་ཚོ་གཡག་རྔ་ལ་ཇ་བཟོ་གྲྭ་ནང་སོང་ཟིག་དེ་ནས་ང་ཚོ་བོད་ལ་ཇ་དང་འབྲེལ་བའི་གཏམ་དཔེ་ངོ་མ། ཇ་ཚ་མེད་འཐུང་དང་མ་འཐུང་མེད། གཏམ་དཔེ་མེད་བཤད་དང་མ་བཤད་མེད། དེ་ཡང་ཅི་རེད་ག་ཡང་ཇ་འདྲ་ཞིག་ཆགས་ཡོད་དོ་ཅི་ད། སྐྱིད་ན་ཇ་ཆང་ཚ་ལེ་རེད་ཟེར། སྡུག་ན་རང་སེམས་གསོ་ལེ་རེད་ཟེར། ཡང་དེ་ནས་ཇ་འདུག་ཨ། ཡང་ཇ་འཐུང་བྱུང་ཟེར་དུས་མ་འོང་ན། ཚོང་དཔོན་ཡིན་ཡང་ཇ་སྐད་ཆེ་ཟེར། ད་ང་ཚོ་ཚོང་དཔོན་ཡིན་ནའང་དེ་ཇ་འཐུང་བྱུང་ཟེར་དུས་མ་འོང་ན་ཇ་སྐད་ཆེ་འགྲོ་ར། ཇ་འཐུང་འཐུང་དུས་ཁ་འཛུམ་འཛུམ། ལས་ཀ་ལས་དུས་ཡིད་མུག་མུག་ཟེར། ཟ་མ་ཟ་རེ་དུས་རྒན་འཛིན་འཛིན། ལས་ཀ་ལས་རེ་དུས་ཡང་མི་ཚང་མ་སེམས་མི་དགའ་ཞིག་དེ་འདྲ་ལ་ཡོད་རེད་ཨ། དེ་ཚོ་གི་གཏམ་དཔེ་དེ་ཚོ་དེ་ཧ་ལས་པ་ཡག་པོ་འདུག་དེ་ནས་ཇ་ཐུག་པ་གཉིས་ཀྱིས་ཕོ་བ་རྒྱགས། མེ་ཉི་མ་གཉིས་ཀྱིས་དེ་ནས་ལུས་པོ་བཀྲུས། དེ་འདྲའི་གི་གཏམ་དཔེ་ཡག་པོ་འདུག་ངོ་མ་ང་ཚོ་ཇ་དང་ཐུག་པ་གཉིས་ཀྱིས་ཕོ་བ་རྒྱགས་གི་རེད་བ། དེ་མེ་དང་ཉི་མ་གཉིས་ཀྱིས་དེ་ནས་ང་ཚོ་ལུས་པོ་དྲོ་གི་ར། དེ་ཡིན་དུས་ཇ་གཅིག་ལ་ཡོད་ངེས་ཀྱི་གཏམ་དཔེ་ཧ་ལས་པ་མང་པོ་འདུག་དེ་ཡིན་དུས་ང་ཚོ་མེས་པོ་རྣམས་ཀྱིས་གི་འདི་འདྲའི་གི་གཏམ་དཔེ་ལ་སོགས་པ་དེ་ག་རེ་ཟེར་གི་རེད། འདི་འདྲའི་ཕུན་སུམ་ཚོགས་པ་མང་པོ་ཞིག་དེ་གསར་གཏོད་བཟོ་རེད། དེ་ང་ཚོ་གི་བཤད་མ་ཤེས་ན་དེ། མི་བཤད་རྒྱུ་ཁྱི། རྩྭ་བཤད་རྒྱུ་རོན་པ་ཟེར་ཏེ་ང་ཚོ་ཡང་དུས་རབས་འདི་གི་མི་ཚོ་གི་གོ་མི་ཆོད་པ་རེད་བ། དེ་ང་ཚོ་གཞན་པ་ལ་ཁག་དཀྲི་ས་ཅི་མི་འདུག་བ། དེ་ངས་ད་དེ་གཏམ་དཔེ་དེ་ཚོ་དེ་ལ་ཡག་པོ་འདུག་བསམ་གྱི་དེ་འདྲ་རེད། དེ་དཔེར་ན་གྲོ་འདྲ་ཞིག་ཡིན་ན། དེ་ནི་གྲོ་འདྲ་ཞིག་ཡིན་ན་ངོ་མ་ཁྱོད་ཕ་ཡུལ་ལ་གྲོ་ཡག་པོ་ཡོད་རེད། ཁོ་ཚོ་ཕ་ཡུལ་ཚང་མ་ལ་གྲོ་ཡག་མོ་ཡོད་རེད། ས་ངོ་མ་གྲོ་རྐྱང་རྐྱང་དེ་དཔེར་ན་ང་ཚོ་ཁམས་འབའ་ཐང་ཟེར་ས་ཅིག་ཡོད་རེད། འབའ་ཐང་ལ་འབའ་གཞས་ཡག་མོ་ཡོད་རེད། འབའ་གཞས་མི་འདྲ་གི་2000་ཙམ་འདུག་གཞས་ཚིག་མི་འདྲ་གི། གཞས་ཀྱི་དབྱངས་མི་འདྲ་གི་1000་ཁ་ལ་འདུག་དེ་ལ་ལྟ་འོང་དུས་འདི་འདྲའི་གི་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཕུན་སུམ་ཚོགས་པ་ཡོད་ཀྱི། དཔེར་ན་སྟོད་མངའ་རིས་ཀྱི་དེ་ནི་ཤན་དང་དེ་ནི་ངེད་ཀྱི་བྲོ། དེ་ནི་དཔེར་ན་གཞིས་ཀ་རྩེ་དང་དེ་ནི་མ་བྱུང་ན་ཨ་ཅེ་ལྷ་མོ། དེ་ནི་ངེད་ཀྱི་འདང་མ། སྟོད་གཞས། དེ་ནི་ངེད་ཀྱི་གི་དེ་འདྲའི་གི་འབྲས་དཀར། བླ་མ་མ་ཎི་ཟེར་གྱི་དང་། དེ་ནི་ཁམས་ཕྱོགས་ལ་མ་ཤོད་དུ་རེ་བ། བྲོ་ཆེན། དེ་ནི་ཞབས་བྲོ། ཨ་མདོ་ཕར་ཚུར་དུ་རྡུང་ལེན། རྩེད་རིགས། འདི་འདྲའི་ཕུན་སུམ་ཚོགས་པ་མང་པོ་འདུག་ཨ། དེ་ཚོ་ཚང་མ་དེ་ད་ང་ཚོ་འདི་ན་ཡོད་པའི་གི་གྲོགས་པོ་འདི་འདྲ་མང་པོ་ཚང་མ་གི་རྒྱུན་འཛིན་བཟོ་ནས། དེ་ཚོ་ཚང་མ་དེ་ལུས་ལ་ཕན་པ། ཉན་ན་སེམས་སྤྲོ་པོ་ཡོད་ད། ང་ཚོ་བོད་ཀྱི་གླུ་དེ་ཅི་ཡིན་གྱི། ལོ་ལ་སྙེ་བའི་ལོ་ཆུང་ཁམས་པ། ཟླ་ལ་སྙེ་བའི་ཟླ་ཆུང་ཟུར་མིག་གསེར་གྱི་རྫ་མ་ཆེན་པོ་ཁ་ཕྱེས་ཏེ། དང་པོ་སྒོ་ངའི་ལྷ་ལ་མཆོད་ཟེར། བར་དུ་འོ་མ་ཀླུ་ལ་མཆོད་ཟེར། ཐ་མ་མགོ་ནག་མི་ལ་མཆོད་དེ། ཕོ་ང་ལ་བདུད་རྩི་ཆུང་ཆེན་གྱི་བཤད་པ་བཤད་དགོས་པའི་བཀའ་ཕབ་ཟེར། ཚང་མ་གི་ཡ་ལགས་སོ་ཟེར་གི་རེད་གོ། ཡ། བདུད་རྩི་ཆུང་འདི་དང་པོ་ལྷ་ཡི་ཡུལ་ནས་བྱུང་ཟེར། ལྷ་ཆེན་ཚངས་པ་དཀར་པོས་བཞེས་པའི་བློ་གྲོས་རྒྱས་ཟེར། ཚངས་པ་ཐབས་ལ་མཁས་པ་དེ་ནས་བྱུང་ཟེར། དེ་ནས་འོ་ཞོ་ཀླུ་ཡི་ཡུལ་ནས་བྱུང་ཟེར། ཀླུ་རྒྱལ་གཙུག་ན་རིན་ཆེན་གྱིས་བཞེས་པའི་ནོར་བུ་རྙེད་ཟེར། ཀླུ་རྒྱལ་རིན་ཆེན་མང་བ་དེ་ནས་བྱུང་ཟེར། དེ་ནས་རྒྱ་ནག་ཡུལ་ནས་བྱུང་ཟེར། རྒྱ་ནག་ཁྲིམས་ཀྱི་རྒྱལ་པོས་བཞེས་པའི་སྐུ་གདུང་རྒྱས་ཟེར། རྒྱ་ཤ་ཚི་དཀར་བ་དེ་ནས་བྱུང་ཟེར། དེ་ནས་གངས་ཅན་བོད་ལ་དར་ཟེར། ཕ་ཨ་ཁུས་བཞེས་པའི་བློ་སྟོབས་རྒྱས་ཟེར། བོད་དཔའ་རྩལ་ཆེ་བ་དེ་ནས་བྱུང་ཟེར་ལགས། རི་རབ་མཐོན་པོའི་རྩེ་ལ་གངས་རི་ཡོད་ཟེར། གངས་རི་བཞི་ནས་རྒྱ་མཚོ་འབབ་ཟེར། རྒྱ་མཚོ་ཆེན་མོའི་ཆུ་དང་ནས་བཀྲུས་མའི་ལྕེ་ལས་བདུད་རྩི་ཆུང་ཆེན་དུ་བྱུང་བ་རེད། བདུད་རྩི་ཆུང་འདི་ཁ་ལ་འཐུང་ན་ཚིག་མཐུན་ཞིང་། ཁོག་ལ་སྤར་ན་བློ་མཐུན་པའི་ཚིག་ཇེ་སྙན་དང་སེམས་ཇེ་མཐུན་དུ་གྱུར་པ་རེད་ལགས། དེ་འདི་རུ་ཆུང་བཤད་རེད། ཆུང་བཤད། ཡིན་ནའང་ཆུང་མང་པོ་འཐུང་ན་དཀའ་མོ་ཡིན་གྱི་རེད་གོ། གང་འཐུང་ན་བཟི། དང་འཐུང་ན་སྨྱོ། གསུམ་འཐུང་ན་ཁྱི་དང་བུ་ལོན་ཡང་ངོ་མི་ཤེས་ཟེར་ཞིག་བཤད་རེད། དེ་འདྲ་ཡོང་གི་རེད། དེ་ནས་མཐའ་མ་ལ་སྨོན་ཚིག་ཡོད་རེད། ད་ང་ཡི་རྒྱས་པའི་བསོད་ནམས་ཀྱིས། ནམ་མཁའ་ལྟ་བུ་ཀུན་ཁྱབ་ཤོག་སྐར་ཚོགས་ལྟ་བུ་གྲངས་མང་ཤོག་སྤྲིན་ཚོགས་ལྟ་བུ་ལྷུན་གྲུབ་ཤོག་རྒྱ་མཚོ་ལྟ་བུ་མཛེས་འདུག་ཅིག་རི་རབ་ལྟ་བུ་བརྟན་གྱུར་ཅིག་རྒྱལ་སྲིད་ལྟ་བུ་འདབ་རྒྱས་ཤོག་ཟེར། དེ་ནས་ཁྱེད་རྣམ་པའི་ལུས་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་སེམས་ལ་སྡུག་བསྔལ་མེད་པའི་བཀྲ་ཤིས་ཤོག་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་ཤོག་བདེ་སྐྱིད་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་རྫུ་འཕྲུལ་འཁོར་ལོ་ལྟ་བུའི་བཀྲ་ཤིས། དགོས་འདོད་ནོར་བུ་ལྟ་བུའི་བཀྲ་ཤིས། ཤེས་རབ་བཙུན་མོ་ལྟ་བུའི་བཀྲ་ཤིས། བློ་གྲོས་བློན་པོ་ལྟ་བུའི་བཀྲ་ཤིས། སྟོབས་ལྡན་བློན་པོ་ལྟ་བུའི་བཀྲ་ཤིས། མྱུར་མགྱོགས་རྟ་མཆོག་ལྟ་བུའི་བཀྲ་ཤིས། ད་གནས་འདི་ན་ཉིན་མོ་བདེ་ལེགས་བཀྲ་ཤིས། མཚན་མོ་བདེ་ལེགས་བཀྲ་ཤིས། ཉིན་མཚན་རྟག་ཏུ་བདེ་བའི་བཀྲ་ཤིས་ཤོག་དེ་ཚང་མ་བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས།